བཀྲ་ཤིས་ཡོངས་རྫོགས་སེ་ར་ཆོས་སྒར་རྒྱལ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་བློ་བཟང་རིག་འཛིན་ཚངས་དབྱངས་རྒྱ་མཚོ་མཆོག་མོན་ལུང་པར་འཁྲུངས། ཨི་ཅིག་ནས་གི་ཨོ་རྒྱན་གླིང་ང་འཁྲུངས། དགུང་ལོ་9ཡི་ལས་ཁག་དེ་ཨ་ཚོ་བཞུགས། ཨི་ཅིག་བཞུགས་མཚོ་སྣ་ཕེབས། མཚོ་སྣ་སྟོད་སྨད་གཅིག་གནས་ལུགས་དེ་ཡ་གང་ཅི་མོན་ལུང་པ་དགུང་ལོ་17དེའི་བར་དུ་བཞུགས་ཡིན་པར། བཞུགས་ཡག་སེ་གཙང་བཀྲ་ཤིས་ལྷུན་པོ་པཎ་ཆེན་བློ་བཟང་ཡེ་ཤེས། དེ་ནས་གཙང་སྣ་དཀར་རྩེ་གདན་འདྲེན་ཞུས། དེ་ནས་དགེ་ཚུལ་གྱི་སྡོམ་པ་བཞེས། ཨི་ཅིག་ཐོར་རྩེ་པོ་ཏ་ལ་ཕེབས། ཨ་དང་བོད་ཟླ་10པ་25བྱས། རྗེ་བླ་མ་15པ་དགོངས་རྫོགས་ཡིན་པར། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དགོངས་རྫོགས་ཡིན་པར། ཨི་དགོངས་རྫོགས་ནས་ཕྱི་སྟབས་བསྟུན་ཞེ་པོ་རྩ་ཐིམ་དུས་ཆེན་ཁྱད་པར་ཅན་བརྩིས་ཡག་སེ། རྩེ་པོ་ཏ་ལ་རྒྱལ་སྲིད་ཆོས་སྲིད་བཞེས་ཡ་གསེར་ཁྲི་མངའ་གསོལ་གནང་། དབུས་སྟེང་དེ་ཡིན་པར། ཨི་ཅིག་བཞུགས་བྱས་དགུང་ལོ་ཁ་ལེན་བྱས་དཔེར་ན་དགུང་ག་ཀ་འོང་དོ་ཡའི་ཁྱེད་དུ་མོ། ཨི་ཅིག་ད་སོག་པོ་རྒྱལ་པོ་ལྷ་བཟང་ཡིན་མཁན་ཞིག་གིས་དམག་དཔུང་ཁྲིད། དཔེར་ན་བུ་དེ་རྒྱལ་བ་ལྔ་པའི་ཡང་སྲིད་ཡིན་ངོས་འཛིན་ཡག་སེ། ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་བཀྲོངས། ཨ་ནི་རྒྱལ་བ་རིན་པོ་ཆེ་ཚངས་དབྱངས་རྒྱ་མཚོ་མར་དབུ་ནས་མར་ཕབ། རྒྱལ་བ་རིན་པོ་ཆེ་མགོ་སྐོར་ཐོང་ཡ་རྒྱ་ནག་གོང་མ་སི་མ་གར་མི་ནའི་ཐོང་ནོ་ཡིན་པར། ཨི་ཏེ་ག་ཡ་ཉལ། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་རྒྱལ་པོ་ལྷ་བཟང་ནི་ནས་ང་མ་འཆམ་མོ་ཅི་འཆམ་མོ་བཅོས། ཨ་ནི་འཁྲུག་འཛིང་མི་མང་བཅོས་ཡི་ད་ན་མ་གར་ཐོང་མོ་ཡིན་པར། ཡར་འོང་ཨི་ཏེ་ལྷ་ས་འོང་པོ་སྡེ་སྲིད་སངས་རྒྱས་རྒྱ་མཚོ་ན་ནི། ཨ་ནི་རྒྱལ་པོ་ལྷ་བཟང་སི་མ་ནུ་བཅོས་བཀྲོངས་ཡ། ཨི་ཅིག་རྒྱལ་བ་ཚངས་དབྱངས་རྒྱ་མཚོ་མགོ་སྐོར་ཐོང་། རིན་པོ་ཆེ་རང་རྒྱ་ནག་གོང་མ་སི་མར་རྒྱ་ནག་གདན་འདྲེན་ཞུས། རོ་དེ་ངས་མ་ཧེར་མི་ནས་འོང་ནས་ཡིན་ཡང་སི་དབུ་སྐོར་ཞུས་ཡ། ཨི་ཏེ་དེབ་ཀ་ཡ་མར་ཐ་བི་ཐོང་། དེ་རྒྱ་ནག་མ་འོང་། ཀུན་དགའ་ནོར་ཉེ་མེད་ཆེ་གོང་ས་ས་ཆེ་དམག་རྒྱལ་རྒྱ་ནག་གོང་མ་སི་ཀ་ནི་ཡ་སི་ཨི་མི་ནས་ཆེ་ཤར་དམག་རྒྱལ་གསེར་གྱི་ཡི་གེ་བྲིས་ཡ་ཐོང་། ངའི་ཨུ་ཚུགས་ཡ་ཐོང་གོད་མ་ཆོད་དུ་ཨི་ནས་རྒྱལ་བ་རིན་པོ་ཆེ་ཨོ་ཚོ་གདན་འདྲེན་ཞུས། ཞུ་མེད་ཕོ་བྲང་གྲ་སྒྲིག་ནོ་བ་ཉམས། རྒྱལ་བ་རིན་པོ་ཆེ་བོད་པའི་སིལ་བུ་ཡུག་ནས་ཏེ་ཏ་ཡ་ཡ་བྲིས་ཐོང་ནོ་ཡིན་པ། ཨི་ནས་ད་མར་རྒྱ་ནག་འོང་བོར་རྒྱ་ནག་གོང་མ་སི་ཉེ་ཏུ་བ་སོ་ཁྱུག་ཐག་ཆོད་དུ་ཡིན་པ། ཨི་ཞག་པར་ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་ཞུས་ཡ། ཨ་ནི་ང་ནི་ནི་སོ་ཁྱུག་ཐག་ཆོད་དེ་ཡིན་ཨི་ནང་སུ་སྤྲུལ་པའི་ར་སི་སྟོན་རྒྱུ་ནས་ནས་དེ་སྟོན་གནང་པའི་ཡང་ཞུ་སོ་ཡིན། ཞུས་པར་ཨ་ནི་ཀུན་དགའ་ནོར་ཉི་མའི་ཆེ། ཨ་ནི་རྒྱལ་བ་རིན་པོ་ཆེ་ཕེབས་པོ་ཉེ་དར་ཆ་མ་ནུ་ལུང་པ། བོན་ཁ་ཡིན་པོར་ད་ཆ་མ་ནུ་གྲ་སྒྲིག་ཡག་ཞུ་ནོ་ཡིན་པོ་ཀུན་དགའ་ནོར་ཡིན། ཨེ་ཅེ་ཞུ་སེ་ད་བེ་ནང་སི་བེ་ནེ་དོན་དག་ཆེ་རྒྱལ་བ་རིན་ཆེན་བེ་ནང་སི་སྤྲུལ་པ་ནའི་ད་སྤྲུལ་པ་དེ་སྟོན་བེ་ནང་སྐུ་ངོ་མ་ཆེ་གང་སི་ཕི་ལྷ་ནང་སི་ཕི་གཉིས་སུ་ཀ་སི་རྒྱལ་བ་རིན་ཆེན་བེ་ནང་ཞབས་ཕྱི་ཞུ་མཁན་གསོལ་དཔོན་ནའི་སི་བྱས་ཡོད་ཡ། རྒྱ་ནག་ཡར་འོང་མཁན་སྐུ་ཚབ་ལྟེ་བ་ཞིག་གིས་བྱས་ཡོད་ཐོང་མི་གསུམ་ཅིག་གིས་གཏོང་ངོ་བྱས། གཞན་ནི་གང་ཨ་ནི་སི་འོ་ད་སྤྲུལ་པ་ཆེ་ཤག་སོ་ཡོངས་སོ་ཚེ་ཨེ་ཅེ་ཕུར་སུང་ནོ་ཡིན་ད་མི་ཡོངས་སོ་དཔེ་ནང་སི་རྟགས་མཚན་དམ་བཅའ་བཤད་ཡ། དཔེ་ན་ཐི་ཤག་ཡ་ཨེ་ཅེ་ཡང་སི་གམ་ལི་ཐང་ང་འཁྲུངས་རྒྱུག་ན་ཧ་ནི་དཔེ་ན་ལྷ་ས་རྩེ་པོ་ཏ་ལ་བཞུགས་པ་ནི་ས་མ་ཉོ་རུ་ནོ་ཡིན། ལྷ་ས། མི་ནང་ཤ་ས་མ་ལས་པའི་སོང་། བྱས་ཏེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་གཡར་དང་། ཐག་རིང་རྒྱང་ལ་མ་འགྲོ་ལི་ཐང་སྐོར་ནས་ལོག་ཡོང་ངེས་པའི་ནང་སེ་ས་མ་ཉོར། ས་མ་ལས་པའི་ཉོ་ནོ་ཡིན་རྒྱུ་མ་འོང་ལུང་བསྟན་ཡིན་པ། ཡག་པོ་ཨི་ད་མི་ནང་ཨ་མ་ཡང་སེ་ལི་ཐང་འཁྲུངས་ཡུལ་ཡིན་མ་མ་གན་འདུག་དེ་ཤ་ཨིན་ཅི་མིན་ཅི་ཤ་ཡ་ཅིག་མ་དེ་སྤྲུལ་སྐུ་ཉེ་ཨུ་ཅི་མི་འདུག་དེ་ནང་མ་ཤག་དེ་ཡང་སེ་ཨ་མ་འཁྲུངས་ཚར་རུང་། དེ་ནང་སྐུ་ངོ་མ་ཆེ། རྒྱ་གར་རྒྱ་ནག་ཆ་ཚང་གནས་སྐོར་གནང་ཡ་ཅིག་ཨེ་ནས་དགུང་ལོ་62་63བར་དུ་བཞུགས་ཡིན། སྤྲུལ་པ་ཅིག་དགུང་ལོ་25བྱས། ཀུན་དགའ་ནོར་ཉི་མ་ཅིག་གཤེགས་ཡ། རྒྱལ་བ་ཚངས་དབྱངས་ཡོད་ཚོ་ཤ་བོ་ཅང་མཐོང་ཡ། ཨེ་ཅིག་ད་ཨེ་ཅིག་སྐུ་ཆེ་ཐོར་ཨ་མདོ་ལུང་པ། ཨེ་ནས་མཆོད་རྟེན་ནང་ང་སྐུ་དམར་གདུང་བཞུགས་དམ་ནོ་ཡིན་ན་ཡིན། ཨ་ཡ་ཡ། ཨེ་ཅིག་ད་བེ་ནང་སི་ཨི་འཁྲུངས་ཡ་སྐུ་ངོ་མ་ཅིག་ཕིས་ཡ། ཨེ་ཅིག་བེ་ནང་མཚན་ཉོ་སོ་ཕིས། རྫུན་མ་གསུངས། བེ་ནང་ཨ་ཕ་ཨ་མ་ཡབ་ཡུམ་འཁྲུངས་ཡུལ་མ་ལུང་པ་རྟ་དབང་ཉོ་ནང་ལུང་པ་ནང་ཉོ་སོ་ཕིས། ཉེ་སྤྲུལ་བ་ནི་ཡན་གི་ཁྱར་གི་ང་མཚན་ག་ཉི་མ་ཉེ་སོ་ཡ་སོང་ཡ་སོང་། བེ་ནང་ཤ་མཚན་རང་ངག་དབང་ཆོས་གྲགས་རྒྱ་མཚོ་ཡིན་ཉེ། མཚན་ཉོ་སོ་ ཨ་ནི་གསོལ་གསུངས་ཡ། ཨེ་ཅེ་ད་ཀུན་དགའ་ནོར་ཉི་མའི་ཆེ་ནབ་ཆོས་རྩེ་མདོ་ལུགས་ཉག་པོར་སྤྲུལ་པ་ཆེ་གཤགས། ཡོངས་རྫོགས་ཨ་ཏོ་ཕུར་ཚུགས་པ་ཆེ། ཨེ་ནི་བེ་ནང་གསོལ་དཔོན་ནས་ཆེ་ཤར་བཀའ་སློབ་གནང་གནང་བཀའ་བསྒོ་གནང་གནང་། ཨེ་ནི་རྒྱ་ནག་ཡར་ཝང་ཀན་སྐུ་ཚབ་ལྟེ་བ་ཆེ་ཤར་རེ་ཨེ་ནི་བཀའ་སློབ་གནང་། ཨེ་དེ་གུར་གུར་ནས་ང་ཞུ་ནོ་ཡིན་པུར། གུར་ཁྱོད་རང་མར་ཤོང་ཕེབས་ལ་རེ་གོ་པ་ན་ནོ་མ་སེ་ཧྲོད་དར་ཆ་མ་ནོ་ཧྲོད་ཐེམ་ཀོ་ར་ཡ་ཁན་བེ་ཧྲོད་ཡ་ཨིད་ནས་ཆེ། ཨེ་ནི་པ་ན་ནོ་མ་སེ་གདན་འདྲེན་ཞུས་ཁོ་ཡ་ལུམ་པོ་ཤོག་དེ་ག་ཡ་གདན་འདྲེན་ཞུས་ཁོ་ཡ། ཨི་ཀ་ལན་མེ་ག་ཉིན་དེ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཤ་ག་མོན་ཉེ་ཧ་ཞིག་ད་ཕྱོགས་ནས་ཤོང་ཨེ་ཅིག་དར་ཆ་མ་ནོ་ད་བོད་ཁ་མི་གསོད་མི་གསོད་ཁྲག་སྦྱོར་དམག་རེ་ཡོད་ཉེན་ཁ་ནོམ་ནས་ཨེ་ཉོ་ཚོ་ཕི་ཡ་ལུམ་པོ་ཤོག་དེ་ག་ཕེ་ཨེ་ཅིག་ད་པུ་རང་པོ་ཚུལ་སྟོན། ཨེ་ནི་བེ་ནང་དགའ་ཆེན་ཆུ་ཕག་ཉིན་ཚོ་མེ་ནང་ཤ་པི། མེ་ནང་ཆུ་ཕག་རྙིང་པ་ནང་ཚུར་བཤད། སྤྲང་ཆས་བཤད་ཡ་ཆེ། བོད་ཡོངས་རྫོགས་གནས་སྐོར་གནང་རྒྱ་ནག་གླང་ཆེན་གྱི་རི་རྒྱ་ནག་རི་བོ་རྩེ་ལྔ་ནི་སྐོར་ར་གནང་། གཞི་བོད་སྟག་བོད་ཀ་རེ་ཕེབས། རྩེ་རི་གནས་སྐོར་ར་ཕེབས། རྩེ་རི་ཨ་ནི་རླུང་སྒོམ། ཨ་ནི་བདེ་མཆོག་ཕོ་བྲང་ཨ་ནི་གདན་འདྲེན་ཞུས་ཚོགས་ཕུལ་ཨོ་ཡ་ཡུག་ཨ་ནི་དེ་ཚང་མ་ནོ་ཡིན་པ་དང་གནས་ཚུལ། ཨེ་ཅིག་མར་ཀོང་པོ་ཕེབས། ཀོང་པོ་མར་ཀོང་པོ་ལོ་བརྒྱ་ཉེ་ཁན་ཞེས་ཁྲི་ཡ་ཅིག་མར་ད་མེ་ཆུ་ཁ་ཤོག་ཁ་མར་ཕེབས་པོ་མིན་ན་ཕེབས་ཡ། ཨ་ནི་རྒྱ་གར་ནེ་པ་ལ་ཕེབས། ནེ་པ་ལ་གནས་སྐོར་ནང་རྒྱ་གར་ར་ཕེབས། རྒྱ་གར་ཨ་ནི་བྱིས་པ་ས་ག་ཟླ་བའི་ཚེས་དབུས་སྟེང་དེ་ག་ཨ་ནི་བྱ་བ་ཕུང་པོ་རི་མོ་རང་དམངས་ཆེ་གྱུར། ཇེ་པུར་དར་ཆ་མ་ནོ་པའི་སི་ལ་ང་དང་ཡང་ན་ཇེ་མ་ཉུང་། ཧ་ཆ་དུ་ཆོས་པོ་རྩི་ཉུ་རི་གང་པའི་ཆོས་པོ་རྩི་ཉུ་ཅེ་ཡ་དར་ཆ་མ་ནོ་ཐུགས་མཉེས་ཡ། ཨེ་ཅི་དབུ་ས་མ་ཚུ་གསུང་ཡིན་པ་དང་། དབུ་ས་མ་ཚུ་ཨ་དང་ཨུ་ཀ་ད་མྱོང་ཚོར་ཟིན་དགེ་བཤེས་ཡིན་ན་འདྲ། དགེ་བཤེས་ཐོན་ཚར་རུ་ཡིན་ན་འདྲ། གྲྭ་ས་ཁ་ཁ་ལག་པ་སློབ་གཉེར་གནང་མཁན་སློབ་གཉེར་བ་ཡིན་ན་འདྲ། ད་ལུང་པ་ནས་ཆོས་ཀློག་བསྡད་མཁན་ཡན་ཆད་བླ་མ་སུ་ཡིན་ནས་སློབ་གྲྭ་ཐོན་ནུ་ཨ་ནི་གཞུང་ལས་བྱེད་པ་ཤེས་ཡོན་གནང་མཁན་ཨ་ནི་ཨ་འདྲ་པ་སུ་དང་སུ་ཡིན་ནས་ང་དང་ལུང་པའི་གི་ལོ་རྒྱུས་ཅིག་དར་ཆ་མ་ནོ་དེ་ཤོག་དེ་ཡིན་པུར། མཁའ་འགྲོ་འགྲོ་བ་བསམ་ལྷ་སའི་རྒྱལ་པོ། རྒྱལ་པོ་ཀ་ལ་དབང་པོ་སངས་རྒྱས་ཀྱི་སྤྲུལ་པ་ཤ་སྟག་ཡིན། དབུ་བཏང་། མཛད་རིམ་ཕྱི་ནང་ཧ་ཆ་དུ་ལོ་རྒྱུས་རྩ་ཐེམ་ཡིན་པུར། ཨེ་ནི་རྒྱལ་བ་ཚངས་དབྱངས་ལོ་རྒྱུས་ཚུ་ན་ཧ་ཆ་དུ་རྩ་ཐེམ། དབུ་ས་མ་ཚུ་ན་ང་དང་མོན་པ་རང་སི་སྨྱོ་ར་ཡ། ཨོ་ཡ་སྨྱོ་རུ་ཅིག་དར་ཆ་མ་ནུ་པའི་འཕགས་པ་སྤྱན་རས་གཟིགས་སངས་རྒྱས་དངོས། བླ་མ་གཞན་མི་ནི་དངོས་པོ་སུ་དེ་ཕེབས་པོ་ཡིན་པུར། དགུང་ལོ་ནའི་ལྷག་ག་ནས། ནའི་ཕྱི་ཀ་ནས་ཨ་ནི་པའི་སྤྲུལ་པ་སྟོན། པའི་ནང་སེ་ལྷ་ནང་དེབ་ཀ་སྤྲུལ་པ་སྟོན། པའི་ནང་ཡབ་ཡུམ་དེབ་ཀ་ཨུ་རྒྱན་ལས་ང་ཤུ་བོ་ནོར་བུ་བཞིན། ཨི་སྤྲུལ་པའི་ཐོར་ཕེབས་ཐོག་ཏུ་ཧྲོ་ཚེ་བ་ཅིག་མུར། ཨ་ནི་སྤྲུལ་པ་སྟོན། དེ་ཆ་མ་ནུ་ཤོ་ཆེ་རེ་ཡ་སྤྲུལ་པ་སྟོན། དེ་ལྷ་ནང་སེ་ཨི་ནང་མ་འོངས་པ་ལ་རྒྱལ་སྲིད་སྐྱོང་མི་བཞུགས་འོ་ཉག་རྒྱལ་སྲིད་སྤང་ཉག་སེ། སེམས་ཅན་འགྲོ་དོན་གནང་སེ། ཨ་ནི་ཕེབས་སེ་ཉག་ས་ད་མཐོང་ཡ་སེང་གེ་ག་པྲི། དར་ཆ་མ་ནུ་སོམ་ཨུམ་ཏུ་ན་པྲི་ཆུར་རས། ཨ་ནི་ཨོབ་ཆོས་སྒྲོན་དབང་ཉེར་སྤོག་ཨ་ནི་གསུང་འདུས་ཀྱི་ཧྲུའི་འཁོར་སྒོར་རྩེ། ཨ་ནི་ཡར་སྟེང་མར་སྟེང་ཡ། ཡུལ་ཁྱེར་གཏེར་མུར་བུ་གཏེར་ཡུལ་ཤེང་པོར་སྐུ་རྒྱབ་སྟོན་གཉེས་ཆ་ཚང་པའི་པར་ཆས་འོ་དོ་སྐོར་ལོ་ག་རང་བྱོན་འཁྲུངས་ནོར་བུ་འོ་ཏང་དེ་ཡ་ཆ་འོ་ནུ་རྩ་དེ་མི་ནུ། ངའི་ཞུ་ཀ་ཨ་ནི་དབུ་སྐུ་ཚུགས་བྱས་ན་ངའི་བྱ་ཡུལ་ནི་ཁྱད་པར་ནོར་མིན་ཉག་ངའི་རྗེས་སུ་བཟུང་ཉག་པའི་ནང་སེ་ཞལ་བཞེས་གནང་བ་བརྟག་བཤད་ཡིན་པར་སྟོན་པའི་330་40་དེ་ཨ་སྐུ་ཐོག་ཕི་གཉིས་ཡ་ལྷ་ནང་སེ་ཕི་གཉིས་ཡ་ང་དང་ཤ་མ་སྟོན་ནོ་ཡིན། ད་2008་ཐེག་དེ་ལ་རྒྱ་གར་དུ་པོན་དར་ཨ་ཀ་སི་ཉེ་དུ་མེ་ཉིན་ཆུ་ཚོད་ནས་ལུ་ཆེ་ཞི་ནས་ཨོ་ངར་ཆ་བྱེད་ཀྱི་སྟོན་ནོ་ཡིན། ད་ཞི་ནས་ཞལ་ཀ་ཞི་ནས་ཆེ་སུ་ཡིན། ཨོ་ཏོག་མུར། ཨ་ནི་ཡོངས་རྫོགས་སི་ཡུར་གེ་མུར་གེ་ག་ཡོངས་རྫོགས་སི་ཞོར་ཞེ་ར་ཨོ་ཏོག་སྨོན་ལམ་བཏབ་ཡོངས་རྫོགས་སི་ཅེ་ཡ་ཨོ་ཡ་གནང་བས་ཉག་ཨུ་ལུམ་པག་ལུག་རྒྱུད་ཅིག་ཡིན་གཅིག་མིན་གཅིག་ཏུ་ལུམ་པ་ཡོངས་རྫོགས་གནས་སྲིད་དེ། སློབ་དཔོན་རིན་པོ་ཆེ་ཕ་དམ་པ་སངས་རྒྱས། ཀརྨ་པ་རང་བྱུང་རྡོ་རྗེ། ཨ་ནི་ལུམ་པ་ནས་ང་མ་སང་། ཏུ་གུ། སངས་རྒྱས་ཀྱི་སྤྲུལ་པ་ཤ་སྟག་དེ་ཨུ་ཏིན་དེ་ཕེབས་ཡ་ས་སྟག་བེ་ནང་ཚུལ་གྱིས་ལུམ་པ་བར་མཁན་ཨུམ་ཏིན་འདི་ག་བསྟན་ཡག་ཟེར། ཨེ་ནི་གསང་བ་ཐོག་ལུམ་པ་ནས་ང་ས་སྟག་ཀླུ་སྙིང་ཡོངས་རྫོགས་ཨ་ནི་བཏུས་ཡ་ཁ་སྣོན་ནང་ཕེབས་པོ་ད་མཛད་རིམ་ ཨོ་ཡ་ཤ་དང་འདུན་པ་ནི་ང་ད་ཤ་ཚ་མེད་མི་ནུ། ཨ་ནི་མྱོང་བཟོ་སེ་གོམ་པ་ཐུས་སེ། མུ་སུ་འུ་ཡ་ཡ། ལུང་པ་ལུག་ཁྱུ་ཅིག་ཡིན་གཅིག་མིན་གཅིག་དེ་མྱོང་བཟོ་སེ་ཞིག་དོ་སྣང་དེ་དང་དོད་དེ་གནང་བས་ཉ། ད་ངའི་ཨུ་ཚུགས་མུར་བྱས། མྱོང་བཟོ་སེ་ཨུ་ཚུགས། གཞོན་སྐྱེས་ཕོ་མོ། བླ་མ་གྲྭ་པ་སུ་དང་སུ་ཡིན་ནས་དགའ་ལུགས་ཉེ་དུ་མི་རྟག་པའི་ནང་བརྒྱ་ཆ་མི་ནུ་ཐུག་ཉེ་ཡ། ས་མ་ཉོ་རུ་ཡིན་མར་སོག་ཡུལ་ཡ་ཕེབས་ཡ་མོང་གོ་ལི་ཡ་ཕེབས་ཡ་ཞི་ནས། ཕ་ཡུལ་དྲན་པའི་ཨ་ནི་ས་མ་ཨ་ཡ་ཉོ་རུ་ནོ་མུ་ཨུ་ཏང་གི་ཤུ་ཀ་ཨུ་སུ་ཡ་ཁྱབ་བསྒྲགས་ཡ་ཤོང་ཐོང་དེ་ཡོངས་རྫོགས་སི་ཨུ་དོ་སྣང་དེ་གནང་བས་ཉ་ཡེ་ཤི་ཀམ་ཐི་ཐི་ནེ་ནེ། ཨེ་ནི་མར་མན་གྱེད་ཀ་ད་ཀྱུར་དོན་དག་ཅིག་ནས་བཤད་ཡ། ཨ་ཡ་ཡག་དེ། ཨེ་ཅེ་དོན་དག་ཅིག་སྦྱང་ཡ། ཨེ་ཅིག་ཨུ་མྱོང་ཚོར་སེ་ང་སོང་ཡ། ཨ་ནི་ཀམ་སུམ་བླི་ཡིན་ནས། ཉུང་མཐའ་ཨུམ་ཏིན་ཏི་པེ་ཡིན་ནས་ང་སོང་ཡ། ས་མ་ཉོར། ས་མ་ཅིག་དོན་དག་ཉོར་བུར་ཚིག་སེ་རུ་དག་དེ་བཀོད་ནས། ད་ཤི་ཐོང་ཚིག་སེ་རུ་དག་མ་ནོར་ན་ཨེ་ཅིག་ང་དང་ཨུ། དོན་དག་ཅིག་དར་ཆ་མི་འདུག་དད་པ་སྐྱེ་རྒྱུ། སེམས་དད་པ་ཡང་དྲན་ཏེ་ཡོད་ཅིག་རར་མེད་དེ་ཡོད། ཡོངས་རྫོགས་སི་སི་སི་རུ་དག་དེ་ཉོ་གནང་བས་ཉག་ད་འོ་དུ་ཞུ་བྱེད་ག་ཡིན་ཉེ་ན། གླིང་ཀུན་གྱི་མཆོག་གྱུར་འཛམ་གླིང་འདི་ཉག་གླིང་གང་པོག་ནན་གྱི་དགྲ་ཐ་ལྷོ་འཛམ་གླིང་དབུ་ཅིན་ཉེ། ང་དང་ཆོས་ནས་ང་ཡང་ན་ནུབ་མེ་ཤར་ལུས་པ་པོ། ནུབ་བ་ལང་བཅས་བྱང་སྒྲ་མི་སྙན་ལྷོ་འཛམ་གླིང་ཉག་ཨི་གང་པོག་ནན་གྱི་དགྲ་ཐ་ཆ། ལྷོ་འཛམ་བུ་གླིང་དབུ་ཅན་རྙེད་དམ། ད་འུ་ཚོ་རྒྱུ་མཚན་གྱིས་སྐྱབས་དམ་པའི་ཆོས་ཀྱི་བང་མཛོད་ཡིན་ཡང་དབུ་ཅན། ལྷོ་འཛམ་བུ་གླིང་ཚོ་རྩ་འཐེན་སྟངས་རྒྱུ་མཚན་གྱིས་སངས་རྒྱས་ཀྱི་ཆོས་གང་རྩ་འཐེན་ལས་འཐེན་སའི་ཆོས་གང་གཏེར་ཁ་ནང་བཞིན་ལྷོ་འཛམ་བུ་གླིང་དབུ་བསྟན་སོ་ནོ་ཡིན་ཡང་དབུ་ཅན་མ་དང་སྐྱབས་དམ་པའི་ཆོས་ཀྱི་བང་མཛོད་ཡིན། ཨི་ཅིག་ཞུ་བྱས་ད་ལྷོ་འཛམ་བུ་གླིང་ནང་གི་རྒྱལ་ཁབ་དབུ་ཅན་འདི་ནོ་མོ། ཨི་ཅིག་ནང་གི་ང་དང་རྒྱ་གར་འཕགས་པའི་ཡུལ་རྩ་འཐེན་ད་ཡིན། སངས་རྒྱས་བྱང་སེམས་དབུ་སེམས་འདི་རྒྱ་གར་ཕེབས་འཕགས་པའི་ཡུལ་ཉག་རྒྱ་གར་ས་ཆ་ཚོ་རྩ་ཐིམ་ཡིན་པའི་རྒྱུ་མཚན་ག་ཡིན་ཉེ་ན་དཔལ་རྣམ་འདྲེན་སྟོང་གི་འཁྲུངས་ས་ཡིན། རྣམ་འདྲེན་སངས་རྒྱས་སྟོང་ས་ཆ་ཨོ་ཚོ་འཁྲུངས་དུས་ཡིན་ཉེ་རྒྱ་གར་ས་ཆ། ད་རྒྱ་གར་ས་ཆ་ནས་ང་ས་ཆ་དབུ་སེམས་འདི་ནོ་མོར་ཨི་ཤི་ནན་གེ་ལར་བྱ་རྒོད་ཕུང་པོ་རི་བོ་དེ་ཉེ་བྱ་རྒོད་ཕུང་པོ་རི་ཚོ་རྩ་ཐིམ་ད་ཆ་མ་ནུ་དེ་ཡིན་ཉག་ཨུ་ཡིན་ནོ་རྒྱུ་མཚན་ག་ཡིན་ཉེ་ན། མགོན་ཟས་གཙང་སྲས་ཀྱི་བཞུགས་གནས་ཡིན། སངས་རྒྱས་ཀྱི་ཡབ་ཞལ་མཚན་དེ་ཟས་གཙང་ཡིན་དུ་ཨི་གཅིག་གི་སྲས། སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བཞུགས་མེད་ས་ཆ་ཡིན་ཉག་བྱ་རྒོད་ཕུང་པོ་རི་ཚོ་རྩ་ཐིམ་ད་ནུ་ཨི་ཙི་མ་ཚ་དུ་ག་ཡ་ཡིན་ཉེ་ན། སངས་རྒྱས་ཀྱི་འཁོར་སློབ་མ་ཁྲི་ཕྲག་མང་པོ། ཨ་ནི་ཚོགས་ཡོངས་རྫོགས་པའི་ཨིད་པ་ཡོངས་རྫོགས་ལས་ལས་དག་ཤ་དང་། འཁོར་ཡོངས་སུ་དག་པའི་དཀྱིལ་འཁོར་དབུས་ནི། སངས་རྒྱས་ཀྱི་སློབ་མ་ཁྲི་ཕྲག་ལྷ་མི་སངས་རྒྱས་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ། ཚོགས་ཡག་སེ། ཨ་ནི་སངས་རྒྱས་སི་དོན་ཟབ་མོ་ཆོས་འཁོར་བསྐོར་ས་ཡིན་དོན་རྩ་ཐིམ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འབུམ་28000་པ་ཤེས་རབ་སྙིང་པོ། ཆོས་རྩ་འཐེན་ལས་འཐེན་ཚེ་ཨོ་ཚོགས་གསུང་བ་ཡིན། དོན་ཟབ་མོ་ཆོས་འཁོར་བསྐོར་ས་ཡིན། ཨི་ཅི་བསྟན་སེ་ང་ན་ཡི་ལས་འཕྲོ་བཟང་པ་བྱ་བྲལ་བ་ཡང་། ངས་ཨ་ནི་བའི་ཚེ་འདི་ཕྱི་གཉིས་ཀྱི་བྱ་བ་སྤངས། ལྟོ་གོས་གཏམ་གསུམ་གྱི་བྱ་བ་གང་བྲལ། ཨ་ནི་བྱ་བྲལ་བ་ངས་ལས་བཟང་དེ་ནི་ཡིན་ཡང་། ག་ཡ་ཡིན་ཉེ་ན། དེ་ཤི། ས་ཆ་ཨོ་ཚོགས་སུགས། དུས་དེ་རིང་དུས་ཀྱི་སྔ་དྲོ་ལ། དེ་ཤི་ནང་ལྷན་ཨོ་ཚོགས་སུགས་སེ། གནས་ཁྱད་པར་ངོ་མཚར་ཅན་ནང་བྱ་ཡིན། ཧ་ཆ་ཏོ་གནས་རྩ་ཐིམ་ནས་བྱ་ཡིན་ཡང་། གནས་ཁྱད་པར་ངོ་མཚར་ཅན་ནང་བྱ་ཡིན། ཨི་ཅི་བསྟན་སེ། ཁོང་ག་དེ་གང་ནས་སྐྱིད་ལུ་ལངས་ནས། ངས་དར་ཆ་མ་ནུ། སེམས་ཤིན། སུ་ག་སེ་མ་བྱས་ཡོད་དེ་ངས་དེ་བྱས་ཡིན། ངས་གང་མ་བྱས་ལས་བཟང་དེ་ནི་ཐུ་བ་ཨི་བསམ་ཡག་སེ། དར་ཆ་མ་ནུ་ཐུ་ཉེ་ཡ། ཨུ་ཚུ། ངས་བསམ་མོ་ཨུ་ཚུ་ག་བསམ་མོ་ཚུ། ཨོ་ཡ་སྙོར་དུ་ཡིན་ཉག་སེ། ཨི་ཅི་སྙོར་རུ་ཡིན་ཉེ་དུམ། ཁོང་ག་དེ་གང་ནས་སྐྱིད་ལུ་ལངས་ནས། ངས་སེམས་སྐྱིད་ཐག་ཆོད་ཡ། ངས་སེམས་སྐྱིད་པའི་བསམ་མོ་དེ་སྙོར་རུ་ཡིན་ཉག་སེ། སེམས་ཐ་མལ་དུ་གནས་པའི་སྐྱེ་བོ་ལ་ཉན། མི་ཕལ་པ། མི་དཀྱུས་མ་སུས་བལྟས་ནས་ཡང་ཨུ་ཚུགས་རྒྱག་བྱ་རྒོད་ཕུང་པོ་རི་བྱེད་མཁན་སུས་བྱས་ནས་བྱས་ནས་ཡོངས་རྫོགས་ཚེ་བྱེད་རྒྱུ་གི་རི་རང་དེ་བྱེད་དུ་མི་ཉན། ཡོངས་གྲགས་ཀྱི་རི་བོ་འདྲ་ན་ཡང་ཉན། ཤིན་ཏན་ནས་ཉན། ང་ལྷ་མིག་དག་པའི་མཐོང་སྣང་དུ་ཆོས་ལན་ཚྭའི་གླེགས་བམ་སྤུངས་པར་མཐོང་ཉན། ད་ང་ལྷ་ཡི་མིག་ཉན། ཐོབ་བུ་ཆིག་གིས་ང་ནང་སེ་བྱེད་ཐང་ང་གཏོང་ཐང་ང་ཉན། ཆོས་ལན་ཚྭའི་ཡི་གེ་ལན་ཚྭའི་ཡི་གེ་ཉན་ང་དང་ཀ་ཆེན་ཀ་གཏོང་དགོན་པ་ཀ་ཆེན་ནང་བྲུ་ཡུ་ནུ་ཡི་གེ་ཆིག་གི་བྲུ་ཉུ་བོ། ཆོས་པོ་ཤ་དང་སྤུངས་ཉུ་བོ་རྩིས་ཉུ་བོ་ང་ཡང་ན་སོ་བྱེད་ཡིན་ཉན། ཆོས་ལན་ཚྭའི་གླེགས་བམ་སྤུངས་པར་མཐོང་ཉན། ད་ཞེས་ཞུ་བྱེད། བྱིན་རླབས་ལ་ཕྱོགས་རིས་མི་མངའ་བས་ཉན། བྱ་རྒོད་ཕུང་པོ་རི་མོ་ར་བ་ས་སྟེང་ཁང་དེ་ནི་ཨེ་ཅི་ཡར་བྱས་ཡོད་ཡིན་པར་དང་། ད་ཡར་རྩེ་ཡུར་གས་ན་ཆོས་ཤུར་བུ་ནི་བསམ། ཡར་གས་ཡོད་ཉག་བྱིན་རླབས་ཐོན་ཤོག་མང་ན་བསམ། ཨུ་ཚུགས་ཀྱར་ཐག་རིང་པོ་བྱས་ཡོད་ཉེ་བྱིན་རླབས་པི་ཤོ་ཡ་མོན་ཉེ། བྱིན་རླབས་ལ་ཕྱོགས་རིས་མི་མངའ་བས་ཉེ་ཟེར་ཅི་མ་ད། ས་དེ་ནས་ཡན་ལག་ལྔ་ཕྱག་འཚལ་ཉེ་ས་ཨུ་ཚུགས་ཀྱར། ངའི་ཡན་ལག་ལེན་སི་ཕྱག་ཕུལ་དུ་ཡིན་ཉེ། ཡན་ལག་ལེན་གས་ཉེ་ན། བླ་ནེ་ཡི་ཁོ་ལོག་པ་ནེ་ཡི་གླང་མེད་ཨི་ལེན་ཆ་ས་ནད་ཀྱང་ཨ་ནི་ཕྱག་འཚལ་དུ་ཡིན་ཉེ། ཨི་ཙི་མ་ཚ་དུ་ལུས་ས་ལ་ཕབ་པའི་བདག་ཀྱང་འབུལ་ཉེ་ན། ལུས་གང་ས་ནད་ཀྱང་ང་ན་ཡ་ཡར་སངས་རྒྱས་ཤ་ཡར་ཞེས་པའི་ཉེ་ཕུལ་དུ་ཡིན་ཉེ། ལུས་ས་ལ་ཕབ་པའི་བདག་ཀྱང་འབུལ་ཉེ། ཕྱག་འཚལ་ཡུལ་ཨི་ཅིལ་བསྟན་སེ་ཨེ་ནི་སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ཉེ། ག་ཡ་ཡིན་ཉེ་ན་སྒོ་གསུམ་གྱི་ལུས་ཁ་སེམས་ཨི་གསུམ་བྱས་བྱས་སྒོ་གསུམ་ཉེ་དུམ། ལུས་སི་སྡིག་པ་སའོ། ཁ་སི་སྡིག་པ་སའོ། ཨ་ནི་སེམས་སི་སྡིག་པ་སའོ་མྱོང་སོང་སྡིག་པ་མྱོང་སོང་དག་ངས་ཕྱག་འཚལ་ཡུལ་ཅིག་ཡིན། ཨ་ནི་ཉེ་ཤར་བྱིན་རླབས་ཐབས་པོ་གནང་པའི་ཉེ་ཞུ་དུ་ཡིན་པ་དང་སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག་ཉེ། ད་ངས་ད་ལྟ་བར་དུ་མ་འགྲོ་བ་ཡོངས་ལ་ཕན་པའི་ཕྱིར་ཉེ། ད་ངས་སེམས་ཅན་ཐམས་ཅད་ཤར་ཕན་ཐོགས་ཡུལ་དོན་དག་ཆེ་ཉེ། མ་འགྲོ་བ་ཡོངས་ལ་ཕན་པའི་ཕྱིར་ཉེ་ན། ཚེ་འདི་ལ་སྐྱིད་སྡུག་སྤེལ་མ་མྱོང་ཉེ། ཚེ་ཨོ་ཙོ་ངས་སྐྱིད་པའི་ཁུར་མྱོང་ཉེ། སྡུག་པའི་ཁུར་མྱོང་ཉེ། སེམས་ཅན་ཞིག་ཕན་ཐོགས་ཡུལ་དོན་དག་ཆེ་ངས་ཡོད་ཡིན་ཉེ། ད་ཡི་སྐྱིད་དུས་ད་ནས་བྱང་ཆུབ་མ་ཐོབ་པར་ཉེ། ད་བདེ་གཤེགས་ཐོར་སངས་མ་རྒྱས་བསྟན་པ་ཆེ། མགོན་ཤཱཀྱའི་སེང་གེ་རྗེས་བཟུང་ཞིག་མགོན་ཤཱཀྱ་ཐུབ་པ་སྟོན་པ་ཤཱཀྱ་ཐུབ་པ་ཨི་ནང་སི་ངས་སངས་མ་རྒྱས་བར་དུ་སྐྱོབ་གནང་པའི་ཉེ་དུ་རང་ཉིད་ཐིག་མི་ནུག་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་སངས་རྒྱས་ཨི་ནང་སི་ངས་སྐྱོབ་གནང་པའི་འོ་ཉེ་དུ་མགོན་ཤཱཀྱའི་སེང་གེ་རྗེས་བཟུང་ཞིག་ཡུལ་གང་དང་གང་ལ་འགྲོ་ཡང་རུང་། ངས་ག་ག་ས་ཆ་ག་ག་གེ་དེ་ནས་ནས་གནས་གང་དང་གང་དུ་བསྡད་ཀྱང་རུང་ཉེ། ངས་ལུང་པ་ག་ཆེ་ཟུག་དེ་ནས་ནས་ལས་གང་འཚམ་གཞན་དོན་འབའ་ཞིག་ཡིན། ངས་ལས་ཀ་ཟི་ཡོད་ཡིན་ནས་ང་ནང་དོན་དག་ཁྱོན་ནས་མིན་ཉེ། སེམས་ཅན་ཐམས་ཅད་ཞིག་ཕན་ཐོགས་ཡུལ་དོན་དག་རང་ཡིན་ཉེ། དེ་འགྲོ་མགོན་སངས་རྒྱས་ཐོབ་བྱུང་ངོ་ཉེ། ང་ཡི་ལུང་པ་ག་ག་གེ་དེ་ནས་ནས་ས་ག་ཆེ་ཟུག་དེ་ནས་ནས་ང་ཡི་ལས་ཀ་ཟི་ཡག་དེ་ནས་ནས་ཨི་རྒྱལ་བ་ཐམས་ཅད་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་པ་ལ་སྨིན་དུ་ཤོག་ཉེ། བསྔོ་བ་སྨོན་ལམ་ཨི་ཅིམ། དེ་འགྲོ་མགོན་སངས་རྒྱས་ཐོབ་ཕྱིར་བསྔོ་བ་ཉེ། ཨི་ཅེ་དེ་མྱོང་བཟོ་སི་ཨུ་སི་ང་སོང་ཡ། ཀམ་ཁ་ལི་གེ་ལེ་མུ་ནུ་ཡིན་པོར་རང་སི་ག་ལྟ་སྤྱོད་དེ་དེ་བསམ་པ་ལྟ་སྤྱོད་ཡ། མྱོང་བཟོ་སི་སྨྱོར་ཡ། བསོད་ནམས་བསགས་དང་ཨུ་སི་ཀི་ལུང་པ་ནས་ང་དེར་ཞག་མུ་ནུ་དེ་ནད་ཡམས་མུ་གེ་ཤི་རྒྱུ་གོ་ཨུ་སི་ཀི་ཕན་དུམ་རྐྱེན་རྒྱང་བ་ཡེ་ཨུ་ཀི་ཏོག་དུམ་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་པེ་ནང་སི་རྒྱལ་བ་རིན་པོ་ཆེ་སི་རྗེས་སུ་བཟུང་རྒྱུ་གི་ཨུ་ཀི་ཕན་དུམ། ད་ན་རྒྱལ་བ་རིན་པོ་ཆེ་ཨུ་ཏིན་དེ་ཕེབས་པོ་ཡིན་པོར་ཤིན་ཏེ་ནི་ང་དང་ལུང་པ་མཁའ་འགྲོ་འགྲོ་བ་བསམ་ལྷ་སའི་རྒྱལ་པོ་ཨོ་ཡ་ཕེབས་པོ་མི་ཤིན་ཏེ་ནི་ང་དང་ལུང་པ་མི་བསོད་ནམས་སེ་མ་ཁྱོ་བོ་དེ་སི་བར་ཆད་ར་སོ་ཡིན་ནོ་དུས་བར་ཆད་ར་སོ་ཡིན་ནོ། ད་ལྟ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨུ་ཏིན་དེ་ཕེབས་པོ་མི་ཤིན་ཏེ་ནི་སྤྱན་རས་གཟིགས་དངོས་ཕེབས་པོ་མི་ཤིན་ཏེ་ནི་ང་དང་སི་བསོད་ནམས་མ་ཁྱོ་བོ་ཞིག་གི་དུས་ཀྱི་བར་ཆད་ནི་རྒྱུ་ཨ་ཨུ་ཏིན་དེ་ར་སོ་ཡིན་པོར་ད་མྱོང་བཟོ་སི་ཨུ་ཙི་ང་སོང་ཧྱག་སི། ཡི་ཡོངས་སུ་ཤར་ནས་ལག་གཉིས་ཐལ་མོ་སྦྱར་ནས་གསོལ་བ་བཏབ་སྟེ་ཡིན། གླིང་ཀུན་གྱི་ཆོས་རྒྱུད་བཅོམ་ལྡན་འདས། ཀྱེ་དམ་པའི་ཆོས་ཀྱི་བང་མཛོད་ཡིན། རྒྱ་གར་འཕགས་པའི་ཡུལ་དུ་དཔལ་རྣམ་འདྲེན་སྟོང་གི་འཁྲུངས་ས་ཡིན། ལར་བྱ་རྒོད་ཕུང་པོའི་རི་བོ་འདི། ཀུན་གཟིགས་སྤྱན་གཟིགས་ཀྱི་བཞུགས་གནས་ཡིན། འཁོར་ཡོངས་སུ་དག་པའི་དཀྱིལ་འཁོར་དབུས། དོན་ཟབ་མོའི་ཆོས་འཁོར་བསྐོར་ས་ཡིན། ང་ཡི་ལུས་ཕྲའི་གསང་བའི་བྱ་བྲལ་བ། དུས་དེ་རིང་བདུད་ཀྱི་མཁའ་འགྲོ་ལ། མི་བསྐྱོད་པ་ངོ་མཚར་ཅན་དང་མཇལ། ཁོང་བདག་གི་གང་ནས་སྐྱེས་ལུགས་ལ། སེམས་ཐ་མལ་གནས་པའི་སྐྱེས་བུ་ལ། ཆོས་ལ་མཛེས་གླེགས་བམ་དགོངས་པར་དང་། བྱིན་རླབས་ལྷ་མཆོག་ཡིན་མི་མངའ་བས། ས་འདི་ནི་ཡན་ལག་ལྔའི་ཕྱག་འཚལ། ལུས་ས་ལ་འཕགས་པའི་བདག་ཀྱང་འབུལ། སྒོ་གསུམ་ལ་བྱིན་རླབས་འཇུག་པར་ཤོག། མ་འགྲོ་བ་ཡོངས་ལ་ཕན་པའི་ཕྱིར། ཚེ་འདི་ལ་སྐྱིད་སྡུག་དུ་མ་མྱོང་། འདི་དག་ནས་ཀྱང་ཕྱི་མ་ཡི་ཐོབ་པར། མགོན་ཤཱཀྱ་སེང་གེ་རྗེས་སུ་ཞུགས། ཡུལ་གང་དང་གང་ལ་འགྲོ་ཡང་རུང་། གནས་གང་དང་གང་དུ་བསྡད་ཀྱང་རུང་། གནས་གང་ཙམ་གཞན་དོན་འབའ་ཞིག་དེ་དག་ཀུན་སངས་རྒྱས་ཐོབ་ཕྱིར་བསྔོ། དེ་དག་ཀུན་སངས་རྒྱས་ཐོབ་ཕྱིར་བསྔོ། དེ་དག་ཀུན་སངས་རྒྱས།